འདི་སྐབས་དུ་ང་ཚོ་གནས་ཚུལ་ད་ག་ལོར་སྡུག་ཅག་ཅིག་བྱུང་ཡོད་རེད་དེ། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ག་རེ་སྐོར་ལ་ཆགས་ཡོད་ལབ་ན། ཨ་ནི་ད་ཁ་སང་རང་ང་ཚོ་སྦིར་གཞིས་ཆགས་ལ་ཡོད། ཨ་ནི་མི་ཚང་གཅིག་ནང་ལ་དེ་རྐུ་མ་འདི་འདྲ་ཅིག་ཤོར་བྱས་ར། འོ་འདི་སྐོར་ལ་དེ་རིང་བརྙན་ཐུང་འདི་ཞིག་བཟོས་ཡོད། གནས་ཚུལ་དེ་ད་ག་ལོར་ད་ཞེད་སྣང་ཚ་བོ་ལ་ཞེད་སྣང་ཚ་བོ་ལ་བར་ད་འདི་མང་ཆེ་གཟབ་གཟབ་བྱེད་དགོས་འདི་འདྲ་གནས་ཚུལ་འདྲ་ཅིག་ཆགས་ཡོད་འདུག་ར། འདི་བྱས་ཙང་དེ་རིང་བརྙན་ཐུང་འདི་ཁྱེད་རྣམ་པ་ལ་ཅིག་ཤེས་ན་བསམ་སོང་། ཕན་ཐོགས་ན་བསམ་སོང་ཡོད། དེ་བྱས་ཙང་ད་དེ་རིང་བརྙན་ཐུང་འདི་བཟོས་ཡོད། འདི་རྐུ་མ་ཤོར་སྟངས་འདི་ད་ཁ་སང་དགོང་དག་ཆུ་ཚོད་8་པ་8་དང་ཕྱེད་ཀ་དཀྱིལ་མ་འདྲ་འདི་འདྲ་ཞིག་རེད་ཤག་ར། འདི་མི་ཚང་གཅིག་ནང་ལ་ད་ལྟ་རྐུ་མ་འདི་ཤོར་ཤག་འདི་རྐུ་མ་དེ་ག་རེ་ཤོར་ཤག་ལབ་ན་ནི་ང་རང་ཚོ་ནམ་རྒྱུན་དུ་བེད་སྤྱོད་བཏང་ཡ་ད་ག་ལོར་སོ་སོ་ནང་ལ་མཆོད་བཤམས་ནང་བཞག་ཡ་འདི་འདྲ་ག་ལོར་ད་དངུལ་གྱི་ད་བུམ་པ་འདྲ་བོ་ད་ནི་ག་ལོར་ད་འདི་འདྲ་དངུལ་ཅ་ལག་རིགས་ཁ་ཤས་ཤིག་འདུག་ར། འདི་འདྲ་རྐུ་མ་ཤོར་ཤག་ར། འདི་ད་འདི་བྱས་ཙང་ང་རང་ཚོ་སྦིར་BTS ཚོགས་པ་ཞིག་ཡོད་རེད། འདི་ན་ད་ལྟ་སྦིར་ནིའུ་སི་ལབ་ར། འདི་ན་བཏང་ཤག་ར། འོ་འདི་ཁྱེད་རྣམ་པ་ཅིག་བཏང་ད་ལྟ་ད་ར། ཨ་ནི་ད་ལྟ་འདི་ངས་རེ་ཀོཌ་ཏོག་ཙམ་བྱས་ཡོད། འོ་འདི་ཁྱེད་རྣམ་པ་ཅིག་གསན་ད་ཨ་ནི་ཧ་གོ་རེད་ཡ། ཉི་མ་ལྷ་ཁང་གི་འོག་ལ་ད་ལྟ་འབྲུག་པ་ནང་མི་ཡོད་པ་དེ་ལ་རྐུ་མ་ཤོར་ཡོད་ས་རེད། བྱས་ཙང་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་བ་ཡིན། མདང་དགོང་འདི་ཕལ་ཆེར་རྐུ་མ་ཤོར་ཡ་འདི་ཕྱི་པོ་ཕྱི་པོ་དེ་འདྲ་རེད་མི་འདུག་ཆུ་ཚོད་8་པ་ཡོལ་འདྲ་བོ་ཅིག་བརྒྱད་དང་ཕྱེད་ཀ་འདྲ་བོ་ཅིག་ལ་ཡིན་ས་རེད། འདི་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་བ་ཡིན། དེ་ནས་ཁོང་ཚོ་རྐུ་མ་གི་དངུལ་གྱི་བུམ་པ་དང་དངུལ་གྱི་མཆོད་ཀོང་འདྲ་བོ་དེ་འདྲ་ཁོང་ཚོ་རྩ་ནས་རྐུ་མ་རྐུ་ཡིན་ས་རེད། བྱས་ཙང་ད་ཁོང་ཚོ་གི་ད་ལྟ་ཞུ་ཡ་ཅིག་འདུག་དེ་ནས་ང་རང་ཚོ་བོད་པ་ནང་ལོགས་ལ་ཡང་དེ་རྒྱ་གར་གྱི་རྐུ་མ་རྐུ་བ་ཡིན་ན་ཡང་དེ་དངུལ་གྱི་བུམ་པ་དང་མཆོད་ཀོང་དེ་འདྲའི་བཙོང་ག་སླེབས་ན་དེ་མ་ཉོ་རོགས་གྱིས། དེ་ནས་ལན་བྱེད་རོགས་ལབ་རོགས་གྱིས་ལབ་ཀྱི་འདུག་བྱས་ཙང་མི་མང་རྣམ་པ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་ད་ལྟ་རེ་ཀོཌ་བྱེད་རྒྱུ་དེ་ད་ག་རང་རེད། ཨ་ནི་ད་འདི་ན་རེ་ཀོཌ་ནང་འདི་འདྲ་ཞིག་ལབ་འདུག་ཨ་ནི་ཁ་སང་དགོང་དག་ཆུ་ཚོད་8་པ་8་དང་ཕྱེད་ཀ་སྐབས་དུ་རེད། ད་རྐུ་མ་ཤོར་ཡ་དུས་ཚོད་ཡོད། འདི་ཁོང་ཚོ་ཅ་ལག་འཁྱེར་ཡ་མང་ཆེ་བུམ་པ་དང་ཨ་ནི་མཆོད་པའི་རིགས་ལ་སོགས་པ་འདི་འདྲ་རེད་ཤག་ཁོ་ཚོ་ལབ་ཡ་ལ་ཨ་ནི་ད་ལྟ་དེའི་དངུལ་བ་ཅིག་ད་བུམ་པ་དང་མཆོད་པའི་རིགས་ལ་སོགས་པ་འདི་འདྲ་གལ་སྲིད་ཁྱེད་རྣམ་པ་སྒོ་འགྲམ་ལ་སླེབས་པ་ཡིན་ན་འདི་མ་ཉོ་རོགས་གྱིས། ཨ་ནི་ཁོ་ཚོ་ལ་ཐད་ཀར་ཁ་ཐུག་ལན་སྤྲད་རོགས་བྱེད་འདི་འདྲ་ཅིག་ལབ་འདུག་འདི་ཁ་སང་རང་རེད་ར། ང་ཚོ་མེ་སེ་ཇི་འདི་འདྲ་ཞིག་སླེབས་ཤག་ཚོགས་པ་ནས་ཡོད། འོ་འདི་ལ་ཡ་ད་ནི་ས་ཆ་ག་བསྡད་ཡིན་ནོ་པས། ད་དེང་སང་རྐུ་མ་ཇག་པ་ལ་ཡ་འདི་དཔེ་མང་པོ་ཡོད་རེད། སི་ཀེ་མར་ལ་སོགས་པ་ཡོད། ཡིན་གཅིག་མིན་གཅིག་གཟབ་གཟབ་བྱས་ཏེ་སོ་སོ་གལ་ཆེན་པོ་རེད། འོ་འདི་ཅིག་ཆགས་ཡི་འདུག་ཨ་ནི་འདི་ད་འདི་གནས་ཚུལ་འདི་སྔོན་མ་ང་ཚོ་ལ་དཔེ་འདི་འདྲ་ཅིག་བྱུང་ས་རེད། ལོ་གཉིས་གོང་དུ་རེད་ར། སྔོན་མ་ང་ཚོ་སྡེ་དགེ་ལས་ཁུངས་འགྲམ་ད་ག་རང་ཁང་པ་གླ་ནས་བསྡད་ཡོད་རེད་ཡ། འདི་སྐབས་དུ་ང་ཚོ་པའི་ནང་ལ་ད་དེ་རྐུ་མ་ལབ་ན་འགྲིག་གི་མ་རེད། འདི་ལ་ཇག་པ་འདྲ་ལབ་ར། ཇག་པ་འདི་འདྲ་ཅིག་ཤོར་ས་རེད། ཨ་མ་ཡོད་སྐབས་སུ་ཡ་ང་རང་དེ་སྐབས་དུ་འཛིན་གྲྭ་འགྲོ་བསྡད་ཡོད་ར། རྫོང་སར་བཤད་གྲྭ་ལ་ཡ། རྫོང་སར་བཤད་གྲྭ་ལ་འགྲོ་བསྡད་ཡོད་སྐབས་སུ་འཛིན་གྲྭ་ཨ་ནི་འདི་དཀྱིལ་མ་ལ་ད་ཇག་པ་འདྲ་ཅིག་ཤོར་ཡོད་རེད། འདི་ག་རེ་ཤོར་ཡོད་ལབ་ན་ཨ་མ་མོ་རང་ནང་ལ་བསྡད་ཡོད་ར། ནམ་རྒྱུན་དུ་མཆོད་པ་འདྲ་བཤམས་ཨ་ནི་ཞལ་འདོན་འདྲ་སྐྱོར་འདི་བསྡད་ཡོད་རེད་ཡ། འདི་སྐབས་དུ་ཕྱི་ལོགས་ནས་བོད་པ་ཡིན་ན་ད་ལ་དྭགས་ཀྱི་ཡིན་ན་ཧ་གོ་མ་སོང་ཡ། གང་ལྟར་ཅིག་སླེབས་ཤག་ཨ་ནི་ང་རང་ཚོ་བོད་པ་ཡིན་ན་མི་དེ་ཚོ་ཡར་མགྲོན་པོ་འདྲ་འདི་ཡར་མར་སླེབས་དུས་ཙམ་པ་ཆུ་སྤྲད་ཡ་དང་ཇ་སྤྲད་ཡ་འདི་ལུགས་སྲོལ་འདྲ་ཅིག་ཆགས་ཡོད་ར། ཨ་ནི་ཨ་མ་མོ་རང་པ་འདི་སྐབས་དུ་ཨ་ནི་ཅིག་ཆུ་འདྲ་ཅིག་སྤྲད་རོགས་བྱེད་ལབ་ཡིན་ས་ར། སྒོ་རྡུང་ཡིན་ས་ར། ཨ་མ་མོ་རང་སྙིང་རྗེ་ནི་སྒོ་ཕྱེ་ཡ་འདི་ཁོ་ལ་ཆུ་སྤྲད་ཡ་འདི་བྱེད་ཡིན་ས་ར་ཡོད་འདི་སྐབས་དུ། ཨ་ནི་ཨ་མ་མོ་རང་ཐབ་ཚང་ནང་ཡར་འགྲོ་དུས་ཨ་ནི་ཆུ་སྤྲད་ཚང་མ་བྱས་ཚར། ཐབ་ཚང་ནང་ཡར་འཛུལ་དུས་ཙམ་པ་ཨ་ནི་ཁོ་ཕྱི་ལོགས་ནས་སྒོ་བརྒྱབ། ཨ་ནི་ལྕགས་སྒམ་ནང་ད་ཨ་མ་མོ་རང་ང་ཅིག་ད་པཱ་ལགས་གྲོངས་རྒྱུ་བ་ཞིག་ལབ་ར། དེ་ལོ་མཆོད་ད་ཡང་པེ་ཤ་ཏོག་ཙམ་ཅིག་ཡོད་རེད་ཡ། སྒོར་མོ་ད་ཁྲི་བཞི་ལྔ་ག་ཚོད་ཡོད་ན། དེ་ཏོག་ཙམ་ཅིག་མོ་རང་ནམ་རྒྱུན་དུ་འདི་འདྲ་བཞག་བཞག་རེད་ཡ། ཏོག་ཙམ་ཏོག་ཙམ་འདི་སེབ་བྱས་ནས། འདི་སྐབས་དུ་དེ་རྐུ་མ་དེ་ད་ཏག་ཏག་འདི་མཐོང་འདུག་པེ་ཤ་དེ་ཡོ། ལྕགས་སྒམ་ནང་སྔོག་བཤེར་བྱས་པེ་ཤ་དེ་རག་ཨ་ནི་མཉམ་དུ་ཟུར་ལ་ཨ་མ་མོ་རང་བསྡད་ས་པ་ལང་ལབ་ར་ཉལ་ཁྲི། འོ་འདི་འགྲམ་ད་ག་རང་ཡང་ཁ་པར་གཉིས་ཡོད་རེད་མོ་རང་ལ། མོ་རང་ང་ཅིག་གཅིག་བྱས་སྔོན་མ་པཱ་ལགས་གྲོངས་རྒྱུ་ཁ་པར་གཅིག་གཉིས་ཆ་ཚང་། འདི་གཉིས་པའི་འདི་གཉིས་འདི་པའི་ད་ག་རང་ཁྱེར་ད་ཁོ་ཡོད་རྐུ་མ་དེ། ཨ་ནི་སྟབས་ཡག་ཅིག་ལ་ཨ་མ་མོ་རང་ལ་གནོད་སྐྱོན་དང་འདི་ཁྱད་པར་ཞིག་ཕོག་ཡོད་མ་རེད། ད་འདི་ང་རང་ཚོ་དེ་ག་ལོར་ད། འོ་འདི་ཡག་པོ་བྱུང་མ། གཞན་པ་ཨ་མ་ལ་གནོད་སྐྱོན་འདྲ་ཕོག་འདི་ཅིག་བྱས་ན་ང་རང་ཚོ་པའི་ད་ཨ་ནི་དཀའ་ལས་ཡག་པོ་འདྲ་བྱུང་ར། འདི་བྱས་ཙང་ནི་འདི་བྱས་ཡོད་མ་རེད། ཡིན་ན་ཡང་ད་གང་ལྟར་ད་རྐུ་མ་ཇག་པ་དེ་ཚོ་ཚང་མ་ཤོར་དགོས་ཡ་འདི་འོ་དུ་ཤོར་ས་ར། འདི་བྱས་ཙང་ད་ སྔོན་མ་ད་སྦིར་ལ་དེ་རྐུ་མ་ཇག་པ་འདི་ལ་སོགས་པ་དཔེ་མོ་ཤོར་ཚར་ད་གང་ལྟར། འདི་བྱས་ཙང་འདིར་ཁྱེད་རྣམ་པ་ལ་ད་དེ་སྐད་ཆ་འདི་མ་བཤད་ཀ་མེད་ཆགས་སོང་ཡ། ང་རང་ལ་བི་སྔོན་མ་གནས་ཚུལ་འདི་བྱུང་ཚར་ར་ནི་ཁ་ཚིག་རང་དེ་འདྲ་བོ་ཡང་མི་ཚང་གཅིག་ནང་ལ་བྱུང་འདུག་མི་ཡོད་ཀྱི་ཡོད་ཀྱི་ཡང་ཁ་ལ་བར་ད་ཇག་པ་ལ་རྐུ་མ་ལ་འདི་འདྲ་བོ་ཤོར་འདུག་འདི་ཚོ་ལ་ནི་ངེས་པར་དུ་ད་སོ་སོ་ས་ཆ་གཞིས་ཆགས་ག་བ་དེ་ན་གཟབ་གཟབ་བྱེད་དགོས་འདུག་ད་དེ་ཙང་རྐུ་མ་ལ་དྭགས་ཡིན་ནའི་འདྲ་ནེ་པ་ལི་ཡིན་ནའི་འདྲ་ད་ཚང་མ་ག་བ་ག་ས་ཡོད་ར་ད། འདི་ཚོ་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་འདུག་ཡ། འོ་དེ་ངས་མེ་སེ་ཇི་ཅིག་སྤྲད་ན་བསམ་སོང་ཁྱེད་རྣམ་པ་ལ་ཡ། འདི་བྱས་ཙང་དེ་རིང་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་ཁྱེད་རྣམ་པ་ལ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་བྱེད་ལ་ས་ཆ་ག་བ་དུ་ཡོད་ན་ཡ། ད་དེང་སང་གད་སྙིགས་སྒྲུག་མཁན་ཡོད་རེད། དེ་ནང་བཞིན་ནི་མི་སྐུ་ལས་རྒྱག་མཁན་ལབ་པ་ར་ད་མི་ལེ་བར་ལབ་པ་ར་རྒྱ་གར་འདི་འདྲ་མང་པོ་བི་ཧར་དང་འདི་འདྲ་ལ་སོགས་པ་འདི་འདྲ་དེང་སང་དེ་ལ་ལས་ཀ་བྱེད་མཁན་མང་པོ་འདུག་འདི་ཚོ་ལ་ད་ངེས་པར་དུ་སོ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 ་ནང་ལ་ད་ཅ་ལག་འདི་ཚོ་བཞག་ཡོད་ནའི་ག་རེ་ཡིན་ནའི་མིན་ནའི་ཡོ། གཟབ་གཟབ་བྱེད་དགོས་འདུག་ག་ཅི་ལབ་ན་ད་རྒྱ་གར་དེ་ཚོ་ནང་ལ་ལས་ཀ་བྱེད་ག་སླེབས་ཀྱི་ར་དྲང་པོ་ཞུ། ནང་ལ་ད་སུ་ནང་བཟོ་བཅོས་བཏང་དགོས་རེད་དེ་ནང་བཞིན། འོ་ནི་ད་ག་ནང་བཞིན་ད་སོ་སོ་ནང་ལ་ཡང་ཁ་ཤས་གཞིས་ཆགས་དེ་ཚོ་མང་ཆེ་ད་དེང་སང་སྤུ་གུ་དེ་ཚོ་ཕྱི་རྒྱལ་ཡོད་ར། ཨ་ནི་འདི་ལ་གཡོག་པོ་གཡོག་མོ་ཨ་འདི་འདྲ་མང་པོ་བཞག་ཡོད་རེད་ཧ་གོ་ཡོད་ར། གཞིས་ཆགས་ཁག་མང་ཆེ་ལ་ཡོད་རེད་ད་འདི་འདྲ། རྒན་གོག་ཕྱུག་པོ་ལྷག་ཨ་ནི་སོ་སོ་ནང་ལ་ད་ག་ལ་གཡོག་པོ་གཡོག་མོ་འདི་བཞག་མཁན་མང་པོ་ཡོད་རེད། ཨ་འདི་ནང་ད་གཟབ་གཟབ་མ་བྱས་ན་འདི་ཚོ་པའི་ཁ་ཤས་ཡང་རྐུ་མ་རྐུ་སྲིད་པ་ར་རྐུ་མ་སྲིད་ཡ་ཡིན་ད་ཁྱེད་མ་ར། སྔོན་མ་འདི་འདྲ་གནས་ཚུལ་ཏིས་ཏིས་ད་ལྷག་ཡོད་རེད་ཡོ། ད་ཚང་མ་རྐུ་མ་རེད་འདི་འདྲ་ད་ལབ་ཡོད་མ་རེད་ད་ཡིན་ན་ཡང་། ད་ཡིན་གཅིག་མིན་གཅིག་འདི་ཚོ་ལ་པའི་ཡང་དོགས་ཟོན་བྱེད་དགོས་རེད་ཡ། ཡིན་གཅིག་མིན་གཅིག་ད་སོ་སོ་སོ་ད་སྤུ་གུ་ཕྱི་རྒྱལ་ག་ན་ཡིན་ནའི་འདྲ་ག་བ་ཡིན་ནའི་འདྲ་འདི་ཚོ་ལ་པའི་ཏིས་ཏིས་ཨ་འདི་འདྲ་ལབ་དགོས་རེད་ཡ། འདི་མིན་ནང་ལ་ཡག་ཤོས་བྱུང་ན་ད་ངས་ཀེམ་ར་འདྲ་བོ་ག་ཐུབ་ན་ཡག་ཤོས་རེད་བསམ་གྱི་འདུག་ཁ་ཅིག་ན་ད་དེང་སང་ཀེམ་ར་བརྒྱུད་ནས་ནི་ང་ཚོ་རྐུ་མ་ལ་སོགས་པ་དང་ཇག་པ་ལ་སོགས་པ་ཟིན་མེད་དེའི་བརྒྱུད་ནས་ནི་ང་ཚོ་དེ་སྟབས་བདེ་བོ་ཆགས་ར། དེ་བྱས་ཙང་ང་རང་ཚོ་གཡོག་པོ་ཕྱུག་པོ་ལ་ཨ་འདི་འདྲ་རྒན་གོག་ད་ཨ་འདི་ཞིག་བཞག་བཞག་ན་ཨ་ནི་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ང་རང་ངོས་ནས་ཨ་འདི་བསམ་གྱི་འདུག་ཁ་ཅིག་ན་ད་གཡོག་པོ་ལ་ཡང་ང་ཚོ་ཡིད་ཆེས་མ་ཆེས་ཨ་འདི་བརྟན་པོ་གྱི་ཡོད་མ་རེད་དྲང་པོ་བཤད་དགོས་ར། ང་རང་སོ་སོ་སྤུ་གུ་འདྲ་བོ་འདི་འདྲ་བོ་ནི་བྱེད་ཀྱི་མ་རེད་ཡོ། གཡོག་པོ་ལ་སོ་སོ་ཟླ་བ་གླ་ཆ་འདི་ར་འདི་བྱེད་ས་ནི་འགྲིག་ས་ཡོད་དྲང་པོ་ཞུ། གཡོག་པོ་ཁ་ཤས་ད་དངོས་གནས་ཡག་པོ་ཡོད་རེད། སྡུག་ཅག་ཡོད་རེད་ལབ་ཡོད་མ་རེད། གཡོག་པོ་ཚང་མ་ད་འདི་འདྲ་ད་ཡོད་སྲིད་ཀྱི་མ་རེད། ཡིན་ནའི་ཁ་ཤས་ཁ་ཤས་རེ་གཅིག་རེ་གཉིས་འདི་ཡོད་སྲིད་པ་རེད་ཡོ། འདི་འདྲ་མ་སྲིད་འདི་ཁྱད་མ་རེད། ཁ་ཅིག་ན་སྔོན་མ་འདི་འདྲ་གནས་ཚུལ་ཁ་ཤས་འདི་འདྲ་བྱུང་ས་རེད། ནང་ལ་མི་ཡོད་ཡོད་ཡོད་ཡོ། རྒན་གོག་ཡོད་ཡོད་ཡོད་ནས་འདི་སོ་སོ་འདི་རྒན་གོག་ཡོད་ཡོད་ཡོད་ནང་ལ་འདི་ཅ་ལག་འདི་འདྲ་ད་རྐུ་མ་ཤོར། ཨ་ནི་མཉམ་དུ་དེ་ག་ལབ་བསམ་ཟེར་ན། ད་ལྟ་ང་ཚོ་ད་སྔོན་མ་རྐུ་མ་ཤོར་ནི་ཤོར་ས་ར་ང་ཚོ། ཨ་ནི་ད་ལྟའི་ཆ་ནས་ང་ཚོ་ད་གཟབ་གཟབ་གང་གཟབ་གཟབ་བྱེད་བསྡད་ཡོད་ར། ཨ་ནི་ང་རང་ཚོ་དེ་ག་ལབ་ད་ལི་ལི་གཞིས་ཆགས་ལབ་ར་དེ་ལ་ཁང་པ་ར་ཚང་མ་བྱེད་ས་རེད། ཡིན་ནའི་ད་སོ་སོའི་ངོས་ནས་གཟབ་གཟབ་བྱས་ནི་ཧང་སང་གལ་ཆེན་པོ་རེད་བསམ་གྱི་འདུག་ཡོ། ད་ལྟའི་ཆ་ནས་ང་ཚོ་ཁང་པ་ཕྱི་ལོགས་ལ་སི་སི་ཀེམ་ར་དང་ཚང་མ་ག་རེ་ཡོད་ག་ཅི་ལབ་ན། མཚམས་མཚམས་ང་ཡང་ཕྱི་ལོགས་འགྲོ་ང་རོགས་པ་དང་མཉམ་དུ་ཡང་བརྙན་ཐུང་འགྲོ་བཟོས་ནི་ས་ཆ་ག་ག་ས་ང་འགྲོ་དུས་ཁྱེད་རྣམ་པ་བརྙན་ཐུང་ནང་མཐོང་གི་རེད་ཡ། མང་ཆེ་ཧ་གོ་གི་རེད། ཨེ་འདི་བྱས་ཙང་ང་རང་ཨ་མ་མོ་ལ་སེབ་ཊི་ཞུ་དུ་ཕྱི་ལོགས་ལ་ཀེམ་ར་ཅིག་དགའ་ཡི་ར། འོ་འདི་ག་ཅི་ནི་དགའ་ཡི་ལབ་ན་ད་ཨ་མ་ལ་ད་རྙོག་དྲ་འགྲོ་ཅིག་མ་ལྷག་ཡ་ཆེད་དུ་ཡོ། ད་རྐུ་མ་ཇག་པ་ལ་སོགས་པ་ད་དེ་ས་འདྲ་མི་འདྲ་འདི་འདུག་ཀེས་མང་པོ་འདུག་འདི་བྱས་ཙང་སོ་སོ་ད་དང་པོ་སེབ་ཊི་ཆེད་དུ་ནི་ཀེམ་ར་དེ་དགའ་བ་ཡིན་ར། ཁ་ཅིག་ནི་ཀེམ་ར་བརྒྱུད་ནས་ང་ཚོ་ད་དེ་ཙང་རྐུ་མ་ཇག་པ་རེད་སུ་ག་རེ་ཡིན་ན་ནི་དེ་ཀེམ་ར་བརྒྱུད་ནས་ནི་ང་ཚོ་སེའུ་ཧ་གོ་ད་དེ་བྱས་ན་ཀེམ་ར་དེ་བཙུགས་པ་ཡིན་ར། འོ་བྱས་ཙང་ལས་ནི་ས་ཕྱོགས་ག་བཞུགས་པ་ཡིན་ན་ཡིན་སོ་སོ་ནང་ལ་རྒན་གོག་འགྲོ་སུ་དང་སུ་འགྲོ་སུ་ཡོད་ན་ཡང་ཡིན་ར། ཀེམ་ར་ངེས་པར་དུ་ནང་ཕྱི་ལོགས་ལ་དགའ་ཡ་དེ་ཧང་སང་གལ་ཆེན་པོ་མཐོང་གི་འདུག་ཡང་ང་རང་ངོས་ནས། འདི་བྱས་ཙང་ང་རང་དེ་ཀེམ་ར་དགའ་བ་ཡིན་ར། སྔོན་མ་ང་ཚོ་ཁང་པ་གླ་ཡོད་སྐབས་སུ་ང་ཚོ་ཀེམ་ར་དགའ་ཡོད་མ་རེད། དེ་དུས་ང་ཚོ་ད་དེ་མི་སི་ཊེག་འདྲ་ཆགས་རེད། འོ་བྱས་ཙང་ད་ད་ལྟ་ཕྱིས་སུ་ནི་མི་སི་ཊེག་མ་ཆགས་ཡ་ཆེད་དུ་ནི་ད་ལྟ་ང་ཚོ་ནང་ཕྱི་ལོགས་ཀེམ་ར་དང་ནི་ད་དེ་ཡིན་ཀེམ་ར་གཞིས་ཆགས་ཁག་དེ་ཚོ་བི་ད་ཏིས་ཏིས་དགའ་ཡ་འགོ་བཙུགས་ཡོད་ཟེར་ཡོད། ཏིས་ཏིས་མཐོང་གི་འདུག་འདི་རུ། སྔོན་མ་འགྲོ་ཡིན་ན་ཀེམ་ར་ཞེ་དྲག་དགའ་བོ་མ་ར། དེ་བྱས་ཙང་ནི་རྐུ་མ་ཇག་པ་ལ་སོགས་པའི་མོ་ཤོར་ས་རེད་ཡོ། ཨ་ནི་ད་ལྟའི་ཆ་ནས་ད་སོ་སོ་སོ་ད་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད། ང་རང་ངོས་ནས་འདི་རུ་ཞིག་མཐོང་གི་འདུག་ར། ཨ་ནི་གད་སྙིགས་སྒྲུག་ག་སླེབས་པ་རེད། ད་དེ་ཚོ་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་འདུག་ཡ། འོ་འདི་ལ་ཡ་ར། ད་ཡ་ཡ་ནི་ད་ག་རང་ཙམ་ཡིན་དེ་རིང་གི་ཝི་ལོག་དེ། ཨ་ནི་རྗེས་མའི་ནེག་སི་ཝི་ལོག་ནང་མཇལ་ཡོང་ཚང་མ་ལོ། See you.